ཅེས་སོ་ཡ་ཡ་ཅེས་སོ། སྤང་ལ་མེ་ཏོག་འཁྲུངས་སོང་། བཀྲ་ཤིས་བདེ་ལེགས། ད་ཐེ། བཀྲ་ཤིས་བདེ་ལེགས། དེ་ནས་མ་ལ། ཁྱོད་དེ་རིང་། ཨོ་ཡེས། ངས་མི་འདྲ་འདྲ་ས་ག་ན་བཙལ་དུ་འགོ་དྲན་སོང་། མི་འདྲ་འདྲ་ས་ཆ་ཅིག་ག་ན་བཙལ་དུ་འགོ་དྲན་སོང་མེད་ཟེར། ཉི་ཟླ་ནི་ཉི་ཟླ་ནི་གི་ད་པང་དུ་ནི་就是不一样，所以 དྲན་དྲན། 你那边还有人吗？ 我那边没有什么人，没有什么人。 哎呦。 也不知道啊。 ཀྲབ་ཀྲབ་ཡག་ཡིག་འཛུགས་གཙོ་བོར་བཙུགས་ལོ་ 但是 没事嘛，这我们两个人嘛，对，不来了，没办法。 不来了噻。 对。 对。 那我们两个扎扎一次吧，是扎扎一次吧。 ཡ། ཕོ་རྫིག་པོ་ཁམས་པའི་ཕོ་གསར་རེད། ཕོ་རྫིག་པོ་མགུ་རུ་ཚེ་རིང་རེད། བུ་མོ་མཛེས་མ། གངས་ཅན་མཚོ་རེད། གངས་ཅན་མཚོ་རེད་ཟེར་སོང་། ཨ་ཡོ། ཁམས་ཚན་ཡིན་ཨ་ཡ། ད་ན་འུ་གཉིས་ཀྱིས་དེ་འགོ་བཙུགས་ཨ། དོ་ཨ་ངས་སར་བཀར་ཡོང་། ཡའོ། ཨ་དོར་གི་མ་རེད་ཨ་ཡོ། ད་ངས་ཆུ་འདང་གོ། ཨ་འདི་རེད། ཡ། དཀར་སྤང་ལ་ཅི་སོང་། ཡ། ཡ། དེ་ནི་ཀ་འགོ་བཙུགས་རྒྱབ་འཇོག་རེད། རེད་མ་ལོ། ཨོ་ཡ། ལགས་སོ། ཨོ་ཡ། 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 ལགས་སོ། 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 ཀྲབ་ཀྲབ། ཨོ་ཡ། ང་ཚོ་གི་ཕྱི་མི་ཐམས་ཅད་520། 520། མི་མགོ་520་ཏོག་ཏོག་གི། དགའ་དགའ་ཐམས་ཅད་ཚེ་རིང་ལོ་བརྒྱ་དོ་ཁུར་མེད་ཚེ་ཚང་མ་གི་ཨེར། མགོ་པར་མ་ས་ཨ་ནི་ཐུག་ཐེ་ཀ་ཨ་ན་ལ་མགོ་པ་ཚུ་ཀ་ཐ་ན་རྒྱ་ཡི་མ་མ་མ་ཉིན་གི་ནི་དུས་དེ་འདྲ་འཛུགས་བཙུགས་ས་ཚུ་རོ་ཞེ། དེ་ངས་ཁྱེད་ཚོ་གླུ་འདྲ་ལེན་ང་གི་ལོ་རྒྱུས་འདྲ་བཤད། དེ་འདྲ་ཡིན་ཕྱི་མི་ཐམས་ཅད་དོ་དགོང་ནི་ང་ཡོད་ས་འབྲི་རུ་རྫོང་ལ་ཡོད། ཨ་ན་ཡོང་ལི་གི་དོན་དག་གཙོ་བོ་ཅི་ཡིན་ཟེར་ན་གླུ་ལེན་ས་ལ་ཡོང་གི་ཡིན། གླུ་ལེན་ས་ལ་ཡོང་ནས་གླུ་གར་ཁང་ག་ན་རེད་ཟེར་ན། སྤུན་གྲོགས་གཉིས་པའི་གླུ་གར་ཁང་ཟེར་ཡ་ཅིག་དེ་འདྲ་འདུག་འདུག། ཨོ་དེའི་ནང་ལ་ཡོང་གི་ཡིན། ད་ཆུ་ཚོད་དང་པོ་གཉིས་པ་གསུམ་པ་ཚ་གི་སྟེང་ནས་ཕལ་ཆེར་གླུ་ལེན་དགོས་ས་ཡོད་ས་རེད། དེ་ནས་འབྲི་རུ་རྫོང་ལ་ཡོད་པའི་གྲོགས་པོ་རྣམ་པ་ཐམས་ཅད་དེ་ནས་དོ་དགོང་མ་གཏོགས་གི་དུས་ཚོད་ཡོད་མ་ཐེ་དེ་འདྲའི་བཟོ་ནས་ཡོང་གི་ཡིན། དེ་ནས་སྤྱིར་བཏང་གི་ཡིན་ན་འབྲི་རུ་རྫོང་ལ་འདུག་ནས་ད་ཚོང་ལས་ཀྱི་བཟོ་ཉི་མ་ཁ་ཤས་ཙམ་ང་ཨ་ན་ཚོང་རོགས་མང་པོ་ཅིག་ཡོད། དེ་འདྲའི་བཟོ་བསམ་སྟེ་འོན་ཀྱང་གི་སང་ཉིན་འདི་སུ་ཟེར་གི། ཅ་ལི་མ། གཉན་རོང་། ཨོ་ད་གཉན་རོང་རྫོང་མ་སོང་རུང་སོང་འདྲ་ཟེར་དེ་འདྲ་རེད་སོང་། ཨོ་དེ་འདྲ་བཟོ་དུ་སོང་ཉིན་དེ་ན་འགྲོ་གི་དེ། དགའ་དགའ་སྐྱིད་སྐྱིད་ཐམས་ཅད་བཀྲ་ཤིས་དོན་འགྲུབ་ཚེ་རིང་ལོ་བརྒྱ་ལོ་ལམ་ན་སོང་ལམ་ཆོས་དང་འཕྲད་བསམ་པ་བཟང་པོ་ལ་དུས་ནམ་ཡང་ཁྱེད་རྣམས་བར་ཆད་མེད་པའི་གི་རེ་བ་དང་སྨོན་ལམ་ཡོད། དེ་ནས་ངས་ཁྱེད་རྣམ་པ་ཚང་མ་ལ་གླུ་དབྱངས་ཅིག་ལེན་ཨེ་རེད། མིག་ཁྲིད་ཟེར་ཁེ་ར་མ་ཙི་ལེན་ཡོང་ཨ། དགའ་དགའ་ཐང་ཆད་ཁྱེད་ཚོ་གི་བརྙན་ལེན་བྱོས་ཨ། གླུ་འཕེན་བྱོས་ཨ། ལས་བྱེད་ཡོད་ན་བཀའ་དྲིན་ཆེ། ལས་བྱེད་མེད་ན་ཆི་ཅི་མི་འདུག། གཙོ་བོ་དེ་关注བཟོ་རོགས་བྱེད། དེ་ནས་点赞བཟོ་རོགས་བྱེད། 点赞བཟོ་དུ་མ་འབད་མ་ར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 ུ་མ་འབད་མ་དེ་འདྲ་བཟོ་རོགས་བྱེད་ཨ། ལོ་རྒྱ་ཐང་ཆད། ཨ་ལ་ཡེ། མི་ཁྲི་སེང་གོ་ལ་ནོ། ཨ་ལ་ཕུ་ནུ་བོ། ཐང་ཆེན་པོ་རེ་ནན་ཏན་ཅིག་དྲན་ནི་རེད། ཨ་ལ་ཡེ། ཨ་ལ་དྲིན་ཆེན་བོ། དུས་དང་སང་སེམས་ནི་ནི་ཅི་དྲན་རེད། ཧ་ལ་ཡེ། ན་ད་མི་ཕ་མ་ནོ། ཧ་ལ་ཚེ་སམ་ཨོ། མདོ་རྒྱབ་ན་སེམས་ནི་ནི་ལ་དུ་དྲན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དགའ་དགའ་ཐམས་ཅད། རྗེས་མ་དེ་གླུ་ཚིག་ཙི་གེ་ཟིག་ནོར་སོང་ཐལ། དགའ་དགའ་ཐམས་ཅད་ཙི་གེ་ཟིག་ནོར་སོང་ཐལ། བཀའ་དྲིན་ཆེ། ཤེ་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 ཤེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། མ་ལོ་ཆ་ག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནི་ང་ཚང་གི་ཕྱི་མི་ཐམས་ཅད་བཀའ་དྲིན་ཆེ། དེ་ནི་འབྲི་རུ་རྫོང་ལ་ཡོད་པའི་གྲོགས་པོ་རྣམ་པ་ཐམས་ཅད་དོ་དགོང་སྤུན་གྲོགས་གཉིས་པའི་གླུ་གར་ཁང་ལ་ཕེབས་པར་དགའ་བསུ་ཞུ། དེ་ནི་ཁམས་པའི་ཕོ་གསར་ཡང་དེ་ནང་ལ་གླུ་ལེན་ནས་ཡོང་གི་ཡོད། དེ་ནི་མ་ཚད་ཀྱི་ཚང་མ་གི་དོ་ཁུར་གྱི་བཟོ་རོགས་ཞིག་ཁམས་པའི་ཕོ་གསར་ལ་རྒྱུས་ལོན་གྱི་བཟོ་ཨ་རེད། དེ་ནི་ཁྱེད་རྣམ་པ་ཚོ་ཡིན་ན་ཆི་ཟེར་གི་རོགས་གོ། ང་རང་གི་ཅིག་ཕན་ཟིག་མ་ཐོགས་ན་དུས་ནམ་ཡོང་ན་ཆི་ཟེར་གི་རེད་གོ། ཁྱེད་ཚོ་ལ་ཅིག་དགའ་མི་དགའ་གི་བྱ་བ་འདྲ་དང་ཅིག་ཡང་ན་གཞན་སེམས་འཁྲུག་པའི་གི་བྱ་བ་ཟེར་ནི་འདྲ། ཡང་ན་འཁྲབ་སྟོན་གི་ལས་ཀ་ཟེར་ག་འདྲ། དེ་འདྲ་ནི་100%གི་དེ་སྔ་ཡོང་ཆི་རེད་མ་མྱོང་དེ། ད་དུང་ཡིན་ན་ཅིག་མི་རེ་ཅིག་ཕྱོགས་ལ་ང་གི་རེ་བ་དང་ཆི་ཟེར་དགོས་ན། དེ་འདྲ་ཡོད། ཧ་ཅང་ཆེན་པོ་ཡོད་ཟེར་གྱི་དེ་འདྲ་ཡིན། དགའ་དགའ་ཐམས་ཅད་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཝ་ཟེར་ན་འདྲ་གོ་དེ་ཀྲབ་ཀྲབ། ཐུགས་རྗེ་ཆེ། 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 དེ་ནས་ངས་ཚང་ཨ་ནི་མགོ་པར་མ་འོ་ས་ཚི་ཀ་ད་ན། མགོ་པར་མ་འོ་ས། མགོ་པར་མ་འོ་ས་ཚི་ཀ་ད་ན་ལ། མཛུབ་བཙུགས་ཚ་བཟོ་རོགས་ཞིག་ཚེ་རིང་ལོ་བརྒྱ། མ་ལོ་མ་གོ་ཐང་ཆེ། རྒྱ་ཡིག་མ་མ་མ་ཉིན་གི་དུས་དེ་མཛུབ་བཙུགས་རོགས་ཞིག་ཀྲབ་ཀྲབ། ཀྲབ། ཡ་ད་ཁྱོད་ག་རེ། འབྲོག་གླུ་ཟིག་སྙན་མོ་ཟིག་ལོངས་ད། ཀྲབ་ཙེ་བཟོ་ཚེ་དེ་ཀྲབ་ཉན་མི་བཟོ་ཆེ་རེད་གོ། ཀྲབ་བཟོ་ཚེ་དེ་ཀྲབ་ཕི་བཟོ་མི་ཡོང་དེ་ཀྲབ་ཀྲབ། དེ་འདི་ཆི་གི་སེ་མ་མི་ཡག་གི་སེ། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ས། ད་ཁྱོད་ཨ་ལས་དེ་ནམ་ཡིན་ན་མར་ཟེར་དོ་དེ་ག་དེ་ཀྲབ་ཀྲབ་ད་སྐྲག་རྒྱུ་རེད་གོ། ཨ་རོ། བཀའ་དྲིན་ཆེ། མ་ལོ་ཐང་གི་དོ་ཁུ་མ་མ་ཟེར་ད། ཆ་ནི་མར། འདི་དགའ་དགའ་ཐང་གི་མགོ་པར་མ་ས་ནི་ཚི་ཀ་ད་ན་རྒྱ་ཡིག་མ་མ་མ་ཉན་གི་ད་དེ་དང་མཛུབ་བཙུགས་བཟོ་རོགས། ཚེ་རིང་ལོ་བརྒྱ། མ་ལོ་ཐང་གི་མང་པོ་ཅིག་བཙུགས་སི་བཀྲ་ཤིས་དོན་གྲུབ། ཚེ་རིང་ལོ་བརྒྱ། དེ་ནས་ཨ་ཅེ་ཁམས་སྐྱིད་ཚོ་གི་ཨེ་འདི་མགོ་པར་མ་ས་ཙ་ཐ་ན་མ་མ་མ་འདྲ་ཅིག་འདི་འདྲ་ཁྲང་ཐང་འདྲ་ཡོད། མ་མ་མ་ཅིག་རྒྱ་ཡིག་ཉན་དེ་སྟེང་དུ་ན་མཛུབ་བཙུགས་རོགས་ཀྱི། མ་ལོ་མ་ཁོ་ཐམས་ཅད་དེ་ང་ལ་བཟོ་ལེ་དུ་སྣེ་ཅིག་ཆེ་མེད་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་འདྲ་ཟིག་རེད་ད་ག་ཨ་ཅག་ར་མ། ས་ཐོག་བླ་མ་བརྒྱ་ཡོད་ན་སེམས་ཐོག་བླ་མ་གཅིག་ཟེར་རྒྱུ་ཟིག་ཡོད་ནི་རེད་ཨ། ས་ཐོག་གི་མཛེས་མ་བརྒྱ་ཡོད་ན་སེམས་ནང་ལ་མཛེས་མ་གཅིག་ཟེར་རྒྱུ་ཟིག་ཡོད་ནི་རེད། ད་ཁམས་སྐྱིད་མཚོ་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་གི་ཁ་ཅིག་ཤོད་ད་ཨ། དེ་གི་ད་དགོས་པ་ད་ཅང་ཡོད་ས་མ་རེད་མ་གཏོགས་པ་གི་ནི་དེ་ཁམས་པའི་ཕོ་གསར་གི་ཅིག་ཨ། ཅིག་སེམས་ནང་གི་རྗེ་བཙུན་སྒྲོལ་མ་འདྲ་ཟིག་གི་ཅིག་བསྟོད་པ་འཇོག་ས་འདྲ་ཟིག་མ་གཏོགས་གི་དེ་གཞན་ཐབས་ཤེས་ཅང་ཡོད་ས་མེད་གི་ཨ། ཀྲབ་ཀྲབ་ཟེར་སོང་། ཨ་ར་ཡ། ཐུགས་རྗེ་ཆེ། ཨ་ཙི་དམ་ཞེས་ཚང་མ་དོ་ཁུར་བྱེད། དོ་ཁུར་ཚང་མ་ཁ་དྲོ། ཐུགས་རྗེ་ཆེ། ཞི་མོ་ཡམ་ཅོག་ཅག་མོ་བཟོ་ཡིན་ན་མིན་ན་དོ་ཁུར་ཟེར་གྱི་ད་ཁྱེད་རྣམ་པ་ཚོ་ཡང་ཅིག་མོ་རང་གི་ཁྱེད་རྣམ་པ་ལ་ཅིག་དགའ་བ་དང་སྤྲོ་བ་ཡོད་པའི་གི་ཐོག་ནས་ཅིག་བྱ་གཞི་ཟིག་མ་འགྲུབ་ན་མི་དགའ་ས་དང་མི་རེ་ས་དང་མི་འགྲིག་ས་གི་ད་ཁྱེད་རྣམ་པ་ལ་ཅིག་ངོ་མ་ཆེན་གི་དེ་མོ་འདྲ་ཟིག་གི་ལུས་སེམས་སྙིང་གི་ཐོག་ལ་ཅིག་བདེ་མི་བདེ་འདྲ་ཟིག་གི་ད་དེ་འདྲའི་འདྲ་ཟིག་གི་100%གི་མོ་རང་གི་མི་བཟོ་རྒྱུ་ང་ཡིད་ཆེས་བརྟན་པོ་ཡོད། མོ་རང་གི་མི་གི་རྒྱུ་བ་དང་མི་གི་གཤིས་ཀ་དང་མི་གི་ད་མི་གཞི་འདྲ་ཟེར་གི་ཨ་རེད། ཀྲབ་ཀྲབ། ང་དེ་དེ་མོ་སྟོང་ངག་ཅག་མོ་མ་ཡིན་མིན་ང་ངོ་ཚ་གོ། སྐྲག་རྒྱུ་རེད་གོ། ཨ་རོ་ཞི་མོ་ད་སྐྱོན་རྒྱུ་མ་རེད་གོ་ཟེར་འོང་། ཡ་དེ་ནས་གླུ་ཆི་ལེན་མ་ལོ། ཁྱོད་ཤི་ཁྱོད་ཤི་ཁྱོད་གང་བསྡད་བསམ་ན། ཨོ་ཨ་ལ་ཡང་ནི་རི་ལན། ཐུགས་རྗེ་ཆེ། ཨ་ཏོ་ཁ་ར་ཁོན་ཚང་བ་རོ། ཨོ་ཡ་གང་ལ་སྙིང་རྗེ་སྨོན་ལམ་རྒྱམ་ཚེ་རིང་། ད་གང་ཟིག་དགའ་གི་གོ་ར་གུ་ལེན་པ། འགྲིག་སོང་སོང་མ་རྒྱ་གང་ནས་དྲི་འདོད་ད། ཡ། ལ་སོང་སོང་སྒོ་ང་ཡོང་ནས། འབྲུག་སྔོན་མོའི་གཡུ་རལ་རྒྱས་རེད་ལེ། འབྲུག་སྔོན་མོའི་གཡུ་རལ་མ་རྒྱས་ན། འབྲུག་སྔོན་མོའི་གཡུ་རལ་མ་རྒྱས་ན། ཆི་ཟིག་རེད་གོ། འབྲུག་སྔོན་མོའི་གཡུ་རལ་མ་རྒྱས་ན། གཞང་འགྲིག་འགྲིག་ཟེར་ནི་ཡོང་ནི་མིན་ཟེར་རྒྱུ་ཟིག་རེད་གོ་ད། ད་དུ་མོ་ཟིན་ས་ཡོད་གོ། ད་ཟིག་དགའ་གི་གོ། ཉི་ཟླ་སྐར་གསུམ་སྐྱ་འབོག་དགའ་གི་དོ། ཁྱེད་ཟིག་དགའ་གི་གོ་ད། འདི་ད་ཁམས་ཀྱི་མཚོ་ལ་དགའ་ནི་ཟིག་ད་སྤྲོ་ནི་ཟིག་ཅིག་ཐོན་གོ་གི་ད། ཁྱེད་ཟིག་སྐྲག་གི་གོ། དེ་ཁ་རོག་ཟིག་ལ་ཟིག་ལངས་ན་མི་ཉན་གོ་གོ། འདི་རྫ་ཆུ་ཁའི་འབྲོག་གླུ་བླངས་ན་ཆོག་རྫ་ཆུ་ཁའི་འབྲོག་གླུ་ཅང་ཅང་ངས་འདི་ནང་ནས་གདམ་ཐག་མི་ཆོད་འདུག་ཡོང་ནི་རེད། ངས་རྫ་ཆུ་ཁའི་འབྲོག་གླུ་ཅང་ཅང་ཡ་ད་ལྟ་ཅང་པོ་ཡིན་ཨ། ཨོ་ཡ། ཉི་མ་ཟླ་བ་ཟེར་གྱི་དེ་ཉི་ཟླ་སྐར་གསུམ་ཟེར་གྱི་ད་ཅང་པོ་ད་ཟིག་ཡིན་གོ། ཨོ་ཡ། རྫ་ཆུ་ཁའི་འབྲོག་གླུ་ཡག་ནི་རེད། ཧ་ལ་ཡེ། ཡོང་ནི་ཉི་མ་ཟླ་བ་ནི་འོ། ཧ་རོ་གང་ན་ཡོད་ཡོད་ནི་ཁྲོ་ཁྲོ་འཛམ་ལ་ན་རེ་ཡོད། ཧ་ལ་ཡེ། ཡོང་ནི་རྒྱལ་བ་པན་ཆེན་འོ། ཧ་རོ་བི་ན་ཡོད་ཡོད་ནི་ད་པ་མདོ་ཁམས་ཡུལ་ན་རེ་ཡོད། ད་མོ་ཨ་དཀར་རོ་འགག་ད། ཨོ། དགོངས་དག་བྱ། ཆོག་གི་ཆོག་གི་ཆོག་འདི་ན་མར་དེ་དེ་འདྲ་ཟིག་ཐོན་སོང་གི། དེ་གི་འོ་འདི་ན་ལ་ད་དྲིན་ཆེན་ཕ་མ་ཁྱིམ་ན་ཡོད་ཟེར། ད་དྲིན་ལན་རང་གི་སེམས་ན་ཡོད་ཟེར་རྒྱུ་ཟིག་ཡོད་ནི་རེད་ཨ། ཡོད་ནི་རེད། ད་མ་བ་ད་ཚང་མ་ལ་དགོངས་དག་བྱ་ཟེར་རྒྱུ་དེ་ཡིན། ད་དེ་ལ་དེ་ཧ་ལས་པ་ཡག་ནི་རེད་ཨ། བཀའ་དྲིན་ཆེ། དེ་གི་ད་མོ་ཟིག་རེད། ཐུགས་རྗེ་ཆེ། བྱ་བ་ལམ་དུ་སོང་། ཅི་བསམ་ཆོས་བཞིན་འགྲུབ་པ་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངས་ལོ་ཟིག་ཐོང་ཐོང་ཟིག་ལེན་ཨ། ལེན་ད་མ་ལེན། ཟེར་འདི་ཅི་ཟེར། ཁྱོད་ཀི་ལ་ལང་ད་ངས་ཨ་ན་ཟེར་མི་ཕོད་འདུག་གི་ཡོད་ནི་རེད། ད་གི་དེ་ཁྱོད་ང་མ་གདོང་ལྷ་རང་བ་ཅན་པོ་ཡོད་དུས་དེ་ངས་མི་དགོས་མི་དགོས་ཟེར་གྱི་གང་ན་ཡོད་ནི་རེད། ཁྱོད་ཉན་བསམ་གྱི་འདྲ་ཅི་ཡོད། ཁམས་པའི་ཕོ་གསར་གི་ཨུ་རུ་ཚེ། ཨ་ཙི་ད་དུ་མོ་ཟིན་གོ། ད་ཁྱད་ཆོས་ཅན་དུ་མོ་ཡོད་ར། མེ་ཡ་གངས་དཀར་ལ། ད་ཡིན་རྒྱུ་རང་བཟའ་མ་ལ་ཡེ། ད་ལེ་ཨ་ད་ན། ཨོ་བ་མོ་བ་སོ་མ་ཞིག་ད། གཅིག་ལེན་ཁ་ཡ་དེ་ལ་བསྡད་ག། པཎ་ཆེན་འདྲ་ལ་ཟི་ལེན་ཡོང་ཨ་ཚང་མ། ད་འགག་རྒྱུ་རེད། ང་དོ་དགོང་འདི་ན་ཅིག་བདེ་མར་བསྡད་རྒྱུ་བཟོ། ཁྱོད་ལྷོད་ལྷོད་ཅིག་ཨ། འགག་སོང་ན་མི་སྐྱོན་ཨ། འདི་ཁྱོད་བསམ་འཆར་འདྲ་དུ་མོ་ཅང་མེད། དྭངས་སང་ང་ཡི་རྨི་ལམ། ཉི་ཟླ་བཞུར་བའི་ཚེ་ལ། འཆར་བ་ཤར་བ་མེད་སོང་། ཨོ་གསེར་ཁྲི་པདྨའི་གདན་ལ། ཨོ་པཎ་ཆེན་བཞུགས་པ་མེད་སོང་། ཉི་ཟླ་བཞུར་བའི་ཚེ་ལ། འཆར་བ་ཤར་བ་མེད་སོང་། ཨོ་གསེར་ཁྲི་པདྨའི་གདན་ལ། ཨོ་པཎ་ཆེན་བཞུགས་པ་མེད་སོང་། དྭངས་སང་ང་ཡི་རྨི་ལམ། མི་ཉག་གངས་ཀྱི་རི་ལ། མཆོད་པ་འབུལ་བ་མེད་སོང་། ཨོ་པཎ་ཆེན་སྣང་བ་མཐའ་ཡས། ཨོ་ཞབས་ཟུང་བཀོད་པ་མེད་སོང་། མི་ཉག་གངས་ཀྱི་རི་ལ། མཆོད་པ་འབུལ་བ་མེད་སོང་། ཨོ་པཎ་ཆེན་སྣང་བ་མཐའ་ཡས། ཨོ་ཞབས་ཟུང་བཀོད་པ་མེད་སོང་། དྭངས་སང་ང་ཡི་རྨི་ལམ། མི་ཆེན་ཁ་བ་དཀར་ལ། ཕྱག་དར་འབུལ་བ་མེད་སོང་། ཨོ་པཎ་ཆེན་ཡིད་བཞིན་ནོར་བུའི། ཨོ་ཞལ་རས་མཇལ་བ་མེད་སོང་། མི་ཆེན་ཁ་བ་དཀར་ལ། ཕྱག་དར་འབུལ་བ་མེད་སོང་། ཨོ་པཎ་ཆེན་ཡིད་བཞིན་ནོར་བུའི། ཨོ་ཞལ་རས་མཇལ་བ་མེད་སོང་། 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 ཐུགས་རྗེ་ཆེ། ཁྱོད་ངའི་སེམས་དེ་ཚང་མ་ནམ་མཁའ་གི་དབྱིངས་ལ་བྱ་འཕུར་པ་ལྟར་བྱས་ཚར་ཏེ། ངོ་མ་འདན་གྱི་དེ་ཁྱོད་འདན་ལས་རེད་དེ་རྨི་ལམ་དེ་ང་མིན་དེ། ཉན་ཉན་ཞིག་དེ་ཉན་ཉན་ཞིག་དེ། ཐུགས་རྗེ་ཆེ་ངོ་མ། སེམས་ནང་ལ་ངོ་མ་ཚོར་བ། དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཅིག་ཏག་ཏག་དེ་རྟོགས་སོང་། ཐུགས་རྗེ་ཆེ། ཁྱེད་རང་གི་ང་ནང་རེ་ནང་རེ་ན་དེ་རེ་བླངས་ན། ང་ངོ་མ་སེམས་དྲང་མོ་ཞིག་དེ། ང་ཁམས་པའི་ཕོ་གསར་མགུ་རུ་ཚེ་རིང་ཟེར་ནས་བསྟོད་བསྔགས་འཐེན་ལེ་ཡིན། པཎ་ཆེན་རིན་པོ་ཆེ་གི་དྲན་གླུ་དེ་ལེན་དུས་སེམས་ནང་ལ་དགའ་ཚོར་དེ་ཆེ་དུ། སྤྲོ་སྣང་དེ་ཆེ་དུ། རེད་དེ་ཁྱོད་ལེན་ཚེ་ང་རྨི་ལམ་ཏག་ཏག་མིན་ཟིན། རྨི་ལམ་ནང་ལ་ངའང་སོང་ཟིན། རྨི་མི་དེའང་ང་ཡིན་ཟིན། རེད་དེ། ངོ་མ་ཤ་ཚ་མོ་སྤྲང་མོ་གཉིས་དེ། ཤ་ཚ་མོ་སྤྲང་མོ་གཉིས་དེ། གཉིས་ཀྱི་ཨ་ཤེས་ཞུ། ཁོང་ཁྱོད་ཚོ་ལོ་ཡག་ལ་བསྡད་འདུག་གི། ལོ་ཡག་ལ། དེ་ཆེ་དེ་གི་དེ་ཚང་མས་དོ་ཁུར་ཡག་ཚང་མ་ཁ་དྲོ་ཐུགས་རྗེ་ཆེ། དོ་ཁུར་ཡིན་ནི་རེད་གོ། ངས་ཚང་ཉེ་ཐམས་ཅད་ཡ་མི་མགོ་600་གི་ཁ་ཆུ་ཚོར་དོ་ཁུར་སི་ཅི་ད་ཡ། ལ་ཚེ་རིང་ལྷ་ཅི་ཅི་ར་ཡི་ཤ་ཚ་མོ་ཅི་གཏོང་དེ་དངོས་གནས། 真的是非常的非常的牛逼的克拉斯的 rap rap。 དེ་ནམ་རྒྱུན་ལེན་ཚར་དུས་དོན་དེ། སེམས་ནང་ཟིག་འཁྱག་ག་འཁྱག་ག་འདྲ་ཟིག་རེད་འགྱོ། 是觉得歌手是呀，歌手的嘛的。 ད་ཅོ་ནི་མ་རེད། སེམས་ཆེ་ཆེ་ཆེ། དྲག་གི་རེད་གོ་ད་དྲག་གི་རེད་གོ་ཨ། ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དོ་ཁུར་མང་པོ་ཆེ་ཟེར་སོང་ཡ། དེ་ནས་ཨ་ནི་ཡ་ལྟ་ས་ཨ་ན་ལེ་རེད་གོ་དགའ་དགའ་ཐང་ཆུ་རྒྱ་ཡིག་མ་མ་མ་ཨང་གི་ཉན་མགོ་པ་ཚི་ག་ད་ན། ཚོ་མེད་དོ་ཁུར་ན་རོ། ཨོ་ཅི་འཛག་ཙག་ད་ཨོ་ཅི། ཨོ་ཁེ། དེ་ནས་ང་ཚོ་ཤ་པོ་རེད་ལེ་རེད་སྔ་མེ། དེ་ནས་མ་ལོ་ངེད་གཉིས་དུ་མོ་འདྲ་ཟིག་ཡིན་ད་ཨང་། རེད་རེད་རེད་ཡ་ཡ་ཡ། དེ་ནས་དེ་འདྲ་ཡིན་གོ་ཨ་རེད། ཨོ་ཡ་ཨོ་ཡ། ཚེ་རིང་མ་ལོ་མ་ཁོ། ཚང་མ་བོ་ང་གཉིས་དེ་ཕན་ཚུན་དོ་ཁུར་བྱེད། གུར་ཚེ་རིང་ཡང་དོ་ཁུར་ཡེ་མེད་ཚང་མས་ཁུར་གི་དོ་ཁུར་བྱེད་གི། དོ་ཁུར་ཡེ་ཁུ་ཡོད་གི་ན་མ། གཅིག་གཅིག་གཅིག་འདྲ་འཇོག་ཡོད་འདི་ཁ་ཁར་དུ་མེད་ན། འདི་ག་ག་ཐོག་ནས་མགོ་པར་མ་ཡོད་ས་ཚི་ཁ་ཙག་ཐ་ན་རྒྱ་ཡིག་མ་རོ་མ་ཉིན་ཡོད་ནི་རེད། དེའི་སྟེང་དུ་ན་འཛུགས་ཤུགས་དེ་ནི་མ་བཙུགས་མ་གཏོགས་ཡང་ན་ཅིག་འཛུགས་ཚིག་པུ་ནི་འདྲ་ད་ཡང་ཁ་པར་ཅག་ནི་འདྲ་ཡིན་ན་ཐང་ལོ་ལོ་ཡི་དྭངས་མོ་ཡིན་ནི་འདི་མོ་ཟིག་ཅིག་ནང་ད། དེ་དམར་པོ་དེ་ཕ་ར་མེད་ཚར་དུས་སྙིང་འདྲ་སེར་པོ་མ་འདི་འདྲ་ཤར་སོང་ནི་རེད། དེ་གི་ཁམས་པའི་ཕོ་གསར་གི་སེམས་ནང་ན་ཁྱེད་ཆ་ག་བཞག་སོང་ནི་རེད་གོ་ཨ་རོ་ཅག་ག་ཨ་ཀྲབ་ཀྲབ། བཀའ་དྲིན་ཆེ། ཏག་ཏག་རེད་ད། ཚེ་རིང་མ་ལོ་ཐང་གི་ངོ་ར་ད་ཚེ་དོ་ཁི་བཟོ་སི་ག་ན་ཕི་ཡང་ཉིད་དུ་གོ་སི་ག་ཨ་ཡ། མ་ལོ་དེ་ནས་ཚེ་རིང་། ཡ། ཨོ་ཡ་ཚེ་རིང་། བཀྲ་ཤིས་གཟིམ་ས་བདེ་ཨོ་ཡ། ཁྱེད་ཀྱི་སྐད་ངག་ཁྱེད་ཀྱི་མཚན་སྙན། ཁྱེད་ཀྱི་བྱ་བ་ཚང་མ་ཡར་ངོ་ཟླ་བ་དང་དབྱར་གྱི་ཆུ་བོ་བཞིན་དུ་གང་ནས་གང་དུ་ཡར་རྒྱས་འགྲོ་བའི་བཀྲ་ཤིས་སྨོན་འདུན་ཞུ་ནི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱོད་ཡང་དེ་བཞིན་ཡོང་གོ། དཔེ་དེའི་ཐུ་དཔེ་དེའི་ཐུ་སི་སི་ལ་དུ་འདྲ་ཅམ་པོ་ཨེ། ཨོ་ཡ། ཨོ་ཡ་ཚེ་རིང་ཨ་རོ། ཨོ་ཡ། དེ་ནི་བདེ་མོ། ཡ་བདེ་མོ་བདེ་མོ་བདེ་མོ་ཨོ་ཡ། ཡ་དགའ་དགའ་ཞིག་བྱེད་དང་ཉི་མ་ཨོ་ཙོ་ཨ་ན་རྒྱ་ཡིག་མ་མ་ཉན་ཡིག་དེ་དོན་ཙག་ཙག་ཙག་རེད། ཚེ་རིང་མ་ལ་དང་ཚེ་རིང་ཚེ་རིང་། དོ་དགོང་现场直播བཟོ་ཨོ་གི་现场直播བཟོ་ན་ཆ་ཟེར་གི་རེད་ད། འདི་གླུ་ལེན་ས་དུ་དུ་ཚོ་ཚང་མ་སུ་གི་འདྲ་སྤྲོ་མོ་རེད་མ་ཐེ་ན་ངས་ཁྱེད་ཚོ་ཐད་གཏོང་ཅིག་ཟེར་དྲན་ཡོང་ད། ཨ་ཡིན་དོ་སོང་དུ་ཚོ་མི་མང་པོ་དང་བ་འཁྲུག་སུན་སིན་འདྲ་དེ་འདྲ་ཞིབ་པོ་སྤྲོ་མོ་གི་དེ་འདྲ་འདྲ་བཟོ་དུ་ཡང་ཁྱེད་ཐད་གཏོང་ཅིག་བཟོས་ན་དངོས་གནས་ཁྱེད་ཚོ་ཞིབ་པོ་སྤྲོ་མོ་ཡོད་ས་གི་ཨ་ཡིན་ཁམས་པ་ཕོ་གསར་ལ་དགའ་མཁན་དེ་འདྲ་མང་མང་པོ། ཁམས་པ་ཕོ་གསར་ལ་ལྟ་མཁན་དེ་འདྲ་མང་མང་པོ། དོ་སོང་གི་གླུ་ག་ཁོང་ནང་སྐད་ཆ་བདེན་པ་གླུ་ལེན་ས་གི་ག་དག་སྟེང་ཚང་མ་མི་ཐམས་ཅད་གྲོགས་ཅིག་ཡར་བསྡད། གོང་ཆེ་སྒོ་ལག་ནང་ནས་ཡར་ག་འདི་འདྲ་ཞིག་ལོག་ནས་བསྡད་འདུག་གླུ་གོང་ཆེན་པོ་སྤྲོ་མོ་ཅིག་གི་ངོ་ནས་དེ་འདྲ་རེད་དང་གི་ཞིབ་པོ་སྤྲོ་མོ་གི་གཙོ་བོ་ད་ཅི་ཟེར་གི་རོ་གི་ཞི་མི་ཐམས་ཅད་ང་ལ་དགའ་མཁན་མི་མང་པོ་ཞིག་གི་བསམ་གྱི་ང་རང་གི་སེམས་ནང་ལ་སྤྲོ་སྣང་གི་ལ་དེ་བཞིན་ད་དེ་དག་ཐམས་ཅད་ཡང་ཅིག་ཚོང་ལས་ཅིག་ཡོང་ན་བསམ་ནས་མགུར་ཚེ་རིང་དེ་འདྲའི་གདན་འདྲེན་ཞུ་གི་ཡོད། ཡང་དེ་ཚོ་ཐམས་ཅད་དེ་འདྲའི་ཡོང་སོང་ན་ད་ཚང་མ་ཁྱེད་ཚོ་ཡིན་ན་ད་ཅིག་མགུར་ཚེ་རིང་ཅིག་ལྟ་ལྟ་རྒྱུ་རག་མགུར་ཚེ་རིང་ལ་ཅིག་ཐུག་ན་རིག་ན་ང་སྒོར་མོ་ཚོམ་བུ་སུ་བོས་སོང་ན་ཁྱི་མི་ཤོན་བསམ་ནས་དེ་ཚོང་གྲོགས་དེ་འདྲའི་སུ་བཙལ་འོང་སུ་རེད་ལེ། ཁ་དྲོ་བཀྲ་ཤིས། ཚེ་རིང་ལོ་བརྒྱ་བྱ་བ་ལམ་དུ་སོང་། བསམ་དོན་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་དབུ་བཞིན་ནི་ཡིན་ན་ཨ་ཅག་རེད་མི་འདི་དྲན། མེ་ཉོག་གངས་དཀར་ལ། འཇའ་བའི་ཤ་བ་མེད་སོང་། སེམས་ཁྲལ་པདྨའི་གདན་ལ། པཎ་ཆེན་བཞུགས་པ་མེད་སོང་།